བཀྲ་ཤིས་བདེ་ལེགས་ཚང་མ་ལ། བསྐྱར་དུ་མཇལ་བ་ལ། ཨ་ནི་ད་རིང་ང་གཉིས་ད་ག་ལེ་རེ་ནང་ལ་དྲི་བ་དྲིས་ལན་འདྲ་བོ་ཅིག་རྩེ་དགོས་བསམ་སོང་། གནམ་གཤིས་ཡག་པོ་མི་འདུག་ཨ་ནི་ནང་ལ་འདྲ་བོ་ཅིག་བསྡད་བསྡད་ཡིན་ད་རིང་། ཨ་ནི་དྲི་བ་དྲིས་ལན་འདྲ་བོ་ཅིག་བི་ཌི་ཡོ་ཅིག་བཟོ་དགོས་འདྲ་བོ་ཅིག་བསམ་སོང་། ཨ་ནི་བི་ཌི་ཡོ་ཅིག་ད་རིང་འགོ་བཙུགས་ཡ་ཡིན། ད་ཁོས་ང་ལ་དྲི་བ་སྐར་ལྔ་བསྐུར་གྱི་རེད། ངས་ཁོ་ལ་དྲི་བ་སྐར་ལྔ་ཅིག་བསྐུར་གྱི་རེད་ཡོ། ཨ་ནི་དྲི་བ་འདི་ད་སུ་ཐིག་གི་འདུག་བལྟས་རེད་ཡོ་ད། དྲི་བ་ལ་ནི་ལྟོས་ཡོད་མ་རེད། ཨོ་ང་རང་ངི་དྲི་རྒྱུ་རེད་ཡོ། ཨ་ནི་བི་ཌི་ཡོ་དེ་གལ་སྲིད་ཁྱེད་རང་ཚོ་གི་ལྟད་མོ་ཆེན་པོ་བྱུང་བ་ཡིན་ན། ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་རང་ཚོ་གི་བྱུང་ན་ཀོ་མེན་ཊི་ནང་ལོགས་ལ་ང་ཚོ་ལ་ཨའི་ཌི་ཡ་འདྲ་བོ་སྤྲད་ནས་ཡག་པོ་འདུག་ཡོ། ད་ཅིག་བི་ཌི་ཡོ་ག་རེ་གང་འདྲ་བོ་བཟོས་ཡོད་རེད། འོ་འདྲ་བྱས་ན་ཡག་པོ་འདུག་ཨ་ནི་ང་གཉིས་བི་ཌི་ཡོ་དེ་འགོ་བཙུགས་ཡ་ཡིན། ཡ་ད་དྲ་ཚིགས་ཤོག་ད་ངས་དྲི་བ་དང་པོ་བསྐུར་དགོས་ར་རང་ལ། Where did we met first time and which year? ང་གཉིས་ཚར་དང་པོ་ག་པར་ཐུག་རེད། ཨ་ནི་ལོ་ག་དུས་ལོར་ཐུག་ད་དེ་ནི་དུས་རིང་པོ་ཡོད་འགྲོ་སུ་ཕྱིན་ན། ཨེན་ཌོབ་ལ་རེད་རོ། ཨེན་ཌོབ། ཨེན་ཌོབ་ཀྱི་བོག་ཡོད། རྒྱ་མི་སང་ཕི་རྒྱ་མི་སང་ཞུ་བ་བོག་ད་བོད་པ་རྙིང་པ་འདི་འདྲའི་ནང་ཧ་གོ་རེད། ཊརམ་ནམ་བར་12་འགྲོ་ས་དང་ཊརམ་ནམ་བར་12་24་འགྲོ་ས་ཞུ་བ། སི་ཤིན་གྱི་རའིཊ་སའིཌ་དུ་འགྲོ་ན། འོ་དེ་བོག་དེ་ན་རེད། དུས་རིང་བ་ལ་ཉི་མ་ཉི་མ། ཧོལ་འོ་དེ་གཡས་སྐོར་དེ་ན་ཧོལ་ཅིག་ཡོད། པར་ཊི་བཏང་ས་འདྲ་བོ་དང་པར་ཊི་བཏང་ས་འདྲ་བོ་དེ་འདྲ་ཆེན་པོ་ད་ཡོད་མ་རེད། ཧོལ་ཅིག་ཡོད། འོ་དེ་ལ་བོད་པའི་པར་ཊི་ཚོར། འཁྲུངས་ལྷ་སའི་པར་ཊི་ཡིན་པ་འདྲ་བོ་ཞིག་འོ་དེ་ལ་སླེབས་རེད་མོ། མོ་སླེབས་རེད་ལ་ནི་འཛོམས་ས་ན་ཉི་མ་བཅད་འགྲོ་སྟེ་ཕྱིར་འོ་དེ་དུས་ཧ་གོ་ས་མོ་ཡོང་ཡ་རེད་འདྲ་བོ་ཞིག་ལ། ང་ད་རོགས་པ་དེ་ནས་མ་འགྲོ་དུས་ང་ད་དུས་ཚོད་རོགས་པ་ཡིན་པ་དེ་འོ་ར་ཨེན་ཌོབ། ཨ་ནི་མོ་ཕ་གི་ཐེ་དེ་ཟུར་ཅིག་ནག་པོ་ནག་པོ་ཟུར་ཅིག་རྐུབ་བཀྱག་ལ་ས་ཟུར་དེ་འོ་ཅིག་ཡོད་དེ་འདྲས་ཅིག་ཐེ་དེ་ཞིག་པོ་ན། སེམས་སྐྱོ་སྡུག་ཐེ་དེ་ཞིག་ཨ་ནི་ང་འགྲོ་ཡིན་ད་ག་སྐད་བཞག་འགྲོ་ཡིན་པ། ཨ་ནི་ལ་ཡིན་འགྲོ་གྲངས་ཁྲག་འགྲོ་ལས་མ་འགྲོ་ན་ད་སྐད་ཞིག་དེ་ཞིག་གྲངས་ད་ཁྲག་ཧོར་མེད་ལག་འདུག་གང་ཞིག་གྲངས་མོ་ཁར་ཕྱིན་ཁྲག་མེད། གྲངས་གཞན་པ་ཁྲག་གི་འདུག་འདོ་མོ། གྲངས་ཤེས་ཁྲག་མ་ད་གི་མ་དེ། གྲངས་ཁྲག་ཡོད་མ་རེད། ཨ་ནི་ཏིང་དུ་ཤེས་འདི་རུ་ཤི་རུ་ད་དེ་ཕར་སི་ཊའིམ་རེད། ཨ་ནི་ཨ་ལས་ཅེ་ཅེ་ཞིག་གི་དེ་རང་ཡིན་པ་རང་ཡིན་པ་དུ་ལ་ར། ཁྱོད་རུ་ཤེས་དེ་དེ་ཅེ་ཟུར་དེ། ཨོ་འདི་རུ་ཤི་ར་ཨ་ནི་མོ་ཨ་མ་ཡི་ལས་ར་ཨ་མ་ད་ཕི་གི་གྲངས་ཁྲ་དེ་ཤི་ཨ་མ་ད་ནའུ་སྐྱེ་བོ་དེ་འདྲ་རེད། ཤི་སྟངས་ཀྱི། རེད། པར་ཊི་མ་ཚོགས་བར་དུ་གྲངས་ཁྲ་ཐུག་ཆུ་ཚོད་7་ཀྱི་སྐབས་ཀྱི་ཉོ་ཁྲ་ཡོད་ས་ཆ་ཅི་ལ་དེ་ནས་རེད་གོ་ག་ས་ཚོ་ནས་ཁྲ་ཡོད་ད་པར་ཊི། ཕུལ་ལེ་ཉོ་ཞིག་ད། ཨ་ཡ་ཨ་མ་མཉམ་པོ་སླེབས་རེད། ཨ་ནི་སླེབས་འགྲོ་བཞིན་འོ་དུས་ཐུར་དེ་འདི་ཕྱིར་དགོང་དག་མོ་རང་ཨེན་ཌོབ་ཀ་ནོ་ཀི་ལོག་འགྲོ་རེད། ང་རང་ཨེན་ཌོབ་ཐེ་བོར་ཐུག་དུས་འདི་རྗེས་ལ་འགོ་ཚུགས་ད་སི་ཊར་ཊི་ཆགས་ད། ཨ་ནི་ལོ་ག་ཚོད་ལོ་ལ་རེད། ལོ་2000་ད་ལོ་10་ལྷག་འགྲོ་རེད། ང་འདི་སླེབས་འདི་རང་ལོ་མང་པོ་འགྲོ་ཆུ་འགྲོ་ད་བུ་ཁོ་རང་ལོ་8་9་སླེབས་འགྲོ་འདུག་གིས། 2010་11་དེ་བ་རེད། 2010་ལར་10། 2010་སྤྱི་ཟླ་དང་པོ་ལ་ང་དེ་སླེབས། ཨ་ནི་སྤྱི་ཟླ་9་བ་འགྲོ་ལ། ཧོ་འདི་འདྲ་བོ་ཞིག་རེད་ད། དགའ་བོ་འགྲོ་གི་ཆར། ལ་ཡ་ལ་སོ། རེད་འོང་། ཡིན་ནའི་དང་པོ་ཐུག་ཡས་དེ་འོང་། ཐུག་ཡས་ལ་ནས་ད་ག་འཆམ་པོ་གི་ཐུག་ཡས་འགྲོ་ལ་འོར་ད་ཡང་འོ་དེ་པར་ཊི་དེར་ཐུག་ར། ང་ལས་ཨེན་ཌོབ་པར་ཊི་དེ་རེད། སྤྱི་ཟླ་6་པ་འོ་དེ་གོང་ས་མཆོག་པར་ཊི་དེ་ལ་རེད། རེད་འགྲིག་ད། དྲི་བ་གཉིས་པ། གོ་དོ། Which are the two most countries that I want to visit? ང་ད་ང་ལ་ཁྱ་ལུང་པ་འཁྱམ་ག་འགྲོ་ཡ་གི་ས་ཆ་ད་མང་པོ་ཡོད་ཡ། ཡིན་ནའི་ད་ངེད་ཀྱི་ལུང་པ་གཉིས་མེན་ས་ཆ་དགའ་ཤོས་གཉིས་ད་མ་འོངས་པ་ལ་ད་འགྲོ་ངེས་འགྲོ་ཡ་ས་ཆ་གཉིས་ག་རེ། སི་པེན་དང་སའུ་ཐི་ཀོ་རི་ཡ། གྷི་རིས། ཨ་ནི། ཨི་ཊ་ལི། ཨི་ཊ་ལི་མ་རེད་ཨ། གྷི་རིས་དང་སའུ་ཐི་ཀོ་རི་ཡ་མ་རེད་ཡ། ཡ་ཅི་ཟེར། གྷི་རིས་དང་སའུ་ཐི་ཀོ་རི་ཡ་རེད། ལ་སོ་ཨ་ནི། ཁྱོད་དང་པོ་ལ་ས། སི་པེན་དང་སའུ་ཐི་ཀོ་རི་ཡ་ལ་ས་མ། ཀོ་རི་ཡ་ལུང་པ་ལ་མ་འོངས་པ་མི་ཚེ་ནང་འགྲོ་ཐུབ་པ་བྱས་ད་ཅིག་ཡོད་ཨ། ཨ་ནི་གྷི་རིས་འགྲོ་ངེས་དཔེ་འཁྲུག་འདུག་ས་ཆ་ཡུལ་སྙིང་རྗེ་མོ་དང་མཚོ་དང་དེ་ཚོ་སྔོན་པོ་སྔོན་པོ། འགྲོ་ངེས་དཔེ་འཁྲུག་འདུག་ཁ་སང་སྔོན་མ་འགྲོ་དགོས་འགྲོ་དགོས་འགྲོ་དགོས་བསམ་ནི་ཀོ་རོ་ན་དེ་སླེབས་ནི་ལྷག་སོང་ད་འདུག་བཞིན། ད་ཀོ་རོ་ན་དེ་འཇམ་བྱས་ན་གྷི་རིས་ལ་ཡིན་གཅིག་མིན་གཅིག་སླེབས་འགྲོ་ཐུབ་པ་བྱས། ཁྱོད་འགྲོ་ངེས་འགྲོ་ཡི་དེ། ཁ་ཡ་ལོ། བིཆ་བིཆ་བིཆ་ད་ཁོ་ཡིན་ན་བིཆ་རེད་དམ་མིན། ང་ཚོ་དེ་སྲིད་དེ་བིཆ་རང་ལ་ཡོད་རེད། སྐར་མ་50་འགྲོ། མ་རེད་མ་རེད། ཡིན་ནའི་ཕ་གི་མཚོ་ཡོད་གཙང་མ་ཡོད་རེད། ཡིན་ནའི་མོ་ཆུང་རྒྱལ་དུ་མར་ཁ་ཅག་འགྲུལ་ལ་བིཆ། སུ་མ་ལས་ལྟ་ཡིན་ནི་ཊི་ཝི་ན་བསྟུན་ལ་རྒྱ་གར་པི་ཇི་ན་མོ་འདི་འདྲའི་ག་ཅིག་པེ་ཧང་སང་ཆུ་འདི་རེད་དོ། བཙན་དོལ་འདི་མི་ཚང་མ་ཡོད། འོ་འདི་རེད་དོ་རང་། ཊི་ཝི་ན་བསྟུན་ཅིག་སྐྱིད་པོ་བསྟུན་རང་མོ་ལམ་སང་འདི་ནི་ཁུག་ཆུ་ཆུ་འདི་འདྲ། གོ་ཏོ་ཆུ་ཆུ་འདི་འདྲ་སྙིང་རྗེ། འོ་འདི་འདྲ་རེད་མོ། ཨ་ལས་ད་ཡིན་པ་ཆ་ཤི་ད་ཨོ་ཀེ། What did I wear on our first date? ག་རེ་གྱོན་ད། ལབ། ཨ་འདྲ་པོ་འདི་ལ། ཨོ། ད་ཌེ་ཊི་དང་ཤོས་ཚུགས་ར་ད་ཌེ་ཊི། ད་དེ་རང་བསམ་བློ་བཏང་། དྲི་བ་དེ་ཡོད་མ་རེད་ལབ་པ་ད་བསམ་བློ་བཏང་། ཇ་མ་གྱོན་ཡོད་པར་ད། ཇ་མ་ཡོད་དགའ་བར་ད་མོ། ཇ་མ་གྱོན་ཡོད་པར་ད་ཇ་མ་ཀ་ལ་ར་འོང་། ཇ་མ་གྱོན་ཡོད་ད་མོ། མོ་ཨིན་ཁ་ཏུ་ཤེས་ནས་ཇ་མ་གྱོན་ཡོད། དེ་རེད་མོ་ཨིན་དུ་ཤེས་ལེ་ཡོད་ཇ་མ་ཝན་པིས་ཏུ་གྱོན་ཡོད་ད་ནག་པོ་ཡིན་ཟེར་ཕལ་ཆེར་ད་ཇ་ཤི་ཇ། རེད། ཝན་པིས་ཀྱི་ཇམ་སུ་འགྲོ་ནག་པོ་ཞིག་གྱོན་ཡོད་ཟེར། ཧ་གོ་ནག་རེད་ཝན་པིས་ད་རེད་ཡིན་ནས། འདི་རོ་ཡ་ཚོན་ཁྲ་ངེད་ཀྱི་ཅེག་སི་འགྲོ་ཅིག་གྱོན་ནས་སོ་ཡ། ཅེག་སི་འགྲོ་ཅིག་ཨེ་འདི་ཀོ་ལར་ཡོད་རྒྱུ་ང་ལ་ཝན་པིས་སྦྱར་རྒྱུ་ཅིག་དཀྱིལ་མ་ལ་སྐེད་པ་ལ་བེལ་ཊི་ཡོད་རྒྱུ་འགྲོ་ཅིག་འོ་དེ་གྱོན་ཁོ་དྲན་པ་མི་འདུག་གཅིག་ཨང་ཀི་ཆགས་ས་ར། ཝན་པིས་ཏག་ཏག་རེད་དོ་ནི། ཝན་པིས་ནི་ཚོན་ཁྲ་ལའོ་ར་ཅེག་སི་ར། ད་ངས་རང་དྲི་བ་ག་ཚོད་བསྐུར། གསུམ། གཅིག་བྱས། གཉིས་བྱས། གསུམ་བསྐུར་ས་ཟེར། ཨ་ལེ་ཨོ་ཁེ་ངས་དྲི་བ་མང་པོ་དྲིས་བཞག་ཡོད་ཟེར། Which hairstyle I do the most? ཁྱོད་གེ་རན་ཊི་མི་འདུག་ཨ་རྟག་པ། ད་ལ་ད་ཏུ། དེ་རིང་པོ་ཆགས་ན་ནི་གཏུབ་བཞག་ཡོད་ཟེར། འདི་ལེགས་མེད་ཧེར་སི་ཊའིལ། ཧེར་སི་ཊའིལ་ལེགས་འདུག་སྐྲ་ཤང་ཤང་སི་ལུ་གང་ཡོད་ཡོད་ར་ད་ཅིག་ཨ་ནི་སི་ཊེ་ཊི་རྟག་པ་སི་ཊེ་ཊི་སུ་དེ། ཨ་ནི་ཨའི་རན་གྱི་རྟག་པ་མ་བཏང་དེ། ད་མི་ཧ་གོ་མི་འདུག་ཨའི་རན་གྱི་བཏང་ན་སི་ཊེ་ཊི་ཆགས་འོ་མ་རེད་ད་ང་རྟག་པ་སྐྲ་སི་ལུ་བཟོས་ཡོད་འདུག་ཨ་ཡ་ཁྱོད་ཧ་གོ་མི་འདུག་སི་ལུ་ཨ་དུ་སི་ལུ་བཟོ་དེ་དེ་ནས་རི་མོ་བཟོ་མ་གཅིག་གཉིས་བཟོས་ཡོད། ཨོ་ཨ་ནི་འོ་དེ་ཚོ་བེ་བི་འགྲོ་དེ་ད་སི་ལུ་རོ་ཨ་ནི། སི་ཊེ་ཊི་རེད་འདུག་ཨ་ནི། ད་སི་ལུ་རོ་ཨ་ནི་སྐྲ་ཤང་ཤང་བཟོས་མི་འདུག་ཨ་ནི། འདིར་ཞོགས་ཀས་བཟོས་ན་དགོང་དག་ལུག་འགྲོ་ཆོག་འོ་དེ་འདྲས་འགྲོ་རེད་ད། ད་ངས་སྐྲ་ པར་མ་ནེན་ཊི་འདི་འདྲ་ནི་ཡོད་མ་རེད། ཨོ་སྐྲ་སི་ལུ། ཨོ་ད་འདི་ད་ཁྱོད་ཧ་གོ་མ་སོང་ཁྱོད་ནོར་ཁྱོད་ལ། འདི་ཞོགས་ཀས་ཞིག་དགོང་དག་ཞིག་འགྲོ་རོ་འདི་རེད་དོ། གོ་དུ་ནི་ད་ད། ད་ད་མགོ་བཀྲུས་སོ་ཡ་གཟུགས་པོ་བཀྲུས་སོ་ད། ཨོ་ནི་མི་འདུག་ཨ་ད་དེ་མི། དེ་སྐད་ཆ་མ་རེད་ངས་ཨ་ད་ག་ལ་ང་སྐྲ་ག་རེ་བཟོས་དགའ་ཡོད་རེད་ལ་ས། ཁོ་ཤེས་ཀྱི་མི་འདུག་ཁོ་ཧ་གོ་སྣང་ཡོད་མ་རེད་ཁོ་དེ་ག་སྐྲ་སི་ལུ་སི་ལུ་བཟོས་དགའ་ཡོད་ཡོད་སྐྲ་ཤང་ཤང་ང་ར་སྨྱོ་ནི་ཁོ་ར་ཡོད་ར། ཨ་ཡང་སི་ལུ་བཟོས་དགའ་འགྲོ་ཞིག་འདུག་ཡོད། འདི་གང་ལ་ངས་ཀྱི་གདོང་པ་ཀྱི་འདི་ཚོ་ཇོ་འདི་ཚོ་སྤྱི་བཏང་ནི་ཆེན་པོ་ཡོད་རེད་ཡོད། གདོང་པ་ཆེན་པོ་མཐོང་ཡིན་ད། ལོན་འདུག་ཨ་ནི་མཚན་ཐོ་ལ། ཨ་ནི་ཡོད། གདོང་པ་ཆེན་པོ་ཡོད་ར་ཨ་ནི་སྐྲ་སི་ལུ་མི་འདས་སྤྱི་བཏང་ནི་གདོང་པ་ལ་ལེན་པ་འགྲོ་ཞིག་མཐོང་ཤང་ཤང་བཟོས་ར་གདོང་པ་གང་ཞི་ར། ག་ལ་རེད། ཅིག་མཐོང་གི་མི་འདུག་ཡ་ད་ངས་མགོ་བཀྲུས་ར་སྐྲ་བལ་མགོ་བཀྲུས་ར་སྐྲ་བལ་མགོ་བཙུགས་འདུག་མགོ་བཀྲུས་ས་ཟེར་ར་རྒྱུགས་ཤེས་དྲན་མེད། ཨོ་ཁེ་ད་རང་གཉིས་ནོར་ས་ཟེར་ད་རང་ཤེས་མི་འདུག་ད་རང་དྲི་བ་ལ་ཞིག་གོ། When I'm doing a makeup ཡ། སྐད་ཆ་ཉན་གོ་ཟེར། When I'm doing a makeup, what is the part that I hate the most to do? ང་མེ་ཀབ་བྱུག་ཙང་ད་ང་མེ་ཀབ་བྱུག་ད་ང་ཚོ་ཨའི་ལའི་ནར་བྲིས་གོ་རེད། ལིབ་སི་ཊིག་བྱུག་གོ་རེད། གདོང་པ་མེ་ཀབ་བྱུག་གོ་རེད། མིག་སྤུ་བྲིས་གོ་རེད། ད་འདི་ཚོ་ནང་ལོགས་ན་ད་ངས་ཅི་ཧེ་ཚ་ཤོས་ག་རེ་རེད། མེ་ཀབ་གདོང་པ་དེ་འོ་ད་ལས་སླ་བོ་ར་མིག་ཡིན་གྱི་རེད། མིག་དང་མིག་སྤུ་གང་དེ་འོ། གཅིག་ལབ་ད་ག་རེ་རེད། ངས་མིག་སྤུ་མིག་སྤུ་བྲིས་དུས་དཀའ་ལས་ཁག་ཤོས་འདུག་བུ་མོ་ཚོ་ངས་ཧ་གོ་ཡོད། གཅིག་བྲིས་ར་ཀྱོག་ཀྱོག་ཆགས་སི་གཅིག་བྲིས་ར་ཡག་ར་གཅིག་མར་འགྲོ་ཞིག་ལབ་ཡོད་ཡ། འོ་འདི་རེད་ད་ངས་དགའ་གི་འདུག་ཅེའོ། ངས་མིག་སྤུ་བྲིས་དུས་ཙམ་གཅིག་ཡག་འགྲོ་གཅིག་མར་འགྲོ་ཞིག་ལབ་ཡོད། འོ་འདི་རེད་ད་མིག་སྤུ་རེད་ད། རེད་རེད་རེད། མིག་སྤུ་རེད་ཡ། མིག་སྤུ་འདི་བྲིས་ཁག་ཤོས་འདུག་ཡ། འོ་འདི་རེད་ངས་ལབ་ཡོད་དོ། འདི་ག་མིག་སྤུ་ཡང་ཡག་པོ་ཡོད་ངེས་ཡིན་ན་ད་ཡང་ཅིག་འདི་གང་ལ་ཏིས་ཤིག་ཡ་ཏིས་ཤིག་འཐེན་གཅིག་པུ་བྱེད་རོགས། ཡང་མིག་སྤུ་ཞེ་དྲག་མེད་ངེས་ཡིན་ན་དཀའ་ལས་ཁག་པོ་འདུག་ང་ལ་ཅི་ད་ནས་མིག་སྤུ་ཞེ་དྲག་མེད་བ་བྲིས་དུས་ཡོད་དཀའ་ལས་འདུག་ཡ། མོ་སྤྲེའུ་ལས་མོ་མོ་ལ་སྟེ། ཟིན་ཐོ། ཨོ་ཀེ་ད་ང་དྲི་བ་ང་རྫོགས་སོང་ད། དྲི་བ་མང་པོ་དྲིས་ན་རིང་པོ་ཆགས་ཚར། ནས་རང་ང་ནས་གསུམ་ཐིག་གཉིས་ནོར་སོང་ད་རང་ང་ལབ། What is your favorite date of ours? ངའི་ཕེ་ཝ་རིཊ་ཌེ་ཊི་ད་ངའི་མེ་མོ་རི་བྱོས་ད་ག་ལ་འོར་ད། ཌེ་ཊི་བས་ད་མང་པོ་འགྲོ་ར་ཌེ་ཊི་སྐྱིད་ཤོས་འགྲོ་ཞིག་ག་རེ་བྱུང་སོང་ངས། ཁོ་ཚོ་ཟེར་དྲི་བ། ཌེ་ཊི་སྐྱིད་ཤོས་ཨེ། ད་མོར་མང་དྲགས་ཡོད་ར་དྲི་མ་བརྗེད་རེད་མོ། ཟིན་ཐོ། གཅིག་ཡིན་ད་ལམ་སང་ལབ་ཡོད་ར་ཡ། ད་བི་གི་ནིང་འགོ་ནས་དང་ཤོས་དེ་ལ་འོ་རེད། ད་སྔོན་མ་ད་ཧ་ད་ད་ཚང་མ། ད་ལྟ་བར་དུ་འགྲོ་ནས་ག་དུས་བྱུང་། དང་པོ་དང་པོ་ཐུག་དུས་ཙང་ག་ད་ཅི་ད་ནི་སྐྱིད་པོ་དེ་འདྲ་ཞེ་དྲག་མི་འདུག་ཡོ། ཨ་ཅིག་ག་ལ་རེད། ཅིག་ཕར་ཚུར་སྐད་བཤད་དུས་བདེ་པོ་མི་འདུག་ཨ་ཅིག་ཐུག་ཚར་སི་འགྲོ་བྱས་ཅིག་ཅིག་ག་ལ་འཚེར་པོ་ཡོད་ཀྱི་འགྲོ་ཞིག་ཏོ། ད་སོ་སོ་ཏི་ཞིག་ག་ལ་རེད། ཀོམ་ཕི་ཛོན་འགྲོ་བརྗོད་ར་ད་ཅིག་གོང་དེ་འདྲ་ང་སླེབས་དུས་ཨ་ནི་ཏི་སྐྱིད་པོ་འགྲོ་ཞིག་ཏོ། ད་ག་འདི་ལ་འོ་རེད། ད་ཁ་རེ་བསམ་བཏང་གི་ཁ་རེ། ཨོ་བསམ་བཏང་གི་ང་མགོ་ཚོས་མི་འདུག་ཨོ་དེ། མོ་བྲོས་མང་དྲགས་ད། དྲི་བ་ཞིག་ཡོང་། ཨ་ཡ། དངོས་གནས་རེད་ད་རང་བྲོས་མང་དྲགས་འགྲོ། པི་ཅ་ད་ག་འགྲོ་ཡིན་པ་ག་ཉི་འོ་དེ་འོ་དེ་དུས་སྐྱིད་པོ་བྱུང་སོང་། ཁ་དེ་ཨེ་འགྲུབ་ལ། ཉི་མ་ཉི་མ་འགྲོ་ལ་ཡོད། ཨ་ནི་གང་འདྲ་འགྲོ་ལ་འོ། པི་ཅ་ག་གི་པི་ཅ་ག་གི་ད་འགྲོ་དེ། ཨན་ཇ་ན་ཨན་ཇ་ནི་ད་ཡིན་པ་འདི་ག་ཅི་རན་བིར་ཀ་པུར་དང་། ཆ་ཆ་སྟུ་ག་རེད་དོ་ཤི་ན་མོ། ཨོ་ཡིན་ནའི་འོ་དེ་དེ་དེ་སྐད་ཨོ་སི་གའུ་ཆ་ཚར་ཁ་རེད། ངས་ཅི་ད་ང་ར་པི་ཅ་ཧོ་ལ་པི་ཅ་ལྟ་ག་འགྲོ་ཡ་དགའ་བོ་ཡོད་ཡོ། དེ་ཕྱིན་པི་ཅ་ལྟ་ག་འགྲོ་འགྲོ་བྱེད་དུས་སྐྱིད་པོ་ཐུ་ཡོ། དེ་གི་ཡོད་མོ་པི་ཅ་ལྟ་ཡ་མང་པོ་ཁྲིད་གི་དེ་ཀ་མོ་གི་ཆུ་ཚོད་2་ལ་ང་ལ་འགྲོ་མྱོང་ཡོད། ཉི་མ་བ་ཧུ་བ་ལི་ཚུགས་དུས་ཙམ་པ་ལ་དགོང་དག་ཚ་ན་འོ་ཆར་པ་དང་ཏུ་ཧྥན་སྨུག་པ་འོ་སྨུག་པ་ཨེ་འགྲོ། པི་ཅ་ལྟ་ག་འགྲོ་ལ་ང་འགྲོ་ཡིན། ཐག་རིང་པོ་འགྲོ་གི་རེད། པི་ཅ་འགྲོ་ལྟ་ག་འགྲོ་ཡ་དགའ་བོ་ཡོད་ང་། འོ་འདི་ཕྱིན་པི་ཅ་ལྟ་དུས་ཙང་པི་ཅ་ལྟ་ག་འགྲོ་དུས་མུ་བི་དེ་སྐྱིད་པོ་ཐུ་ཡོ། འོ་དེ་འདྲ་རེད། ད་དྲི་བ་གཉིས་པ་ལབ་ད་རང་ཨ་ཆེ། ངས་འདི་དྲི་བ་འདི་རང་འགྲིག་མ་འགྲིག་རང་ལན་དོ། འདི་ངའི་བིའུ་གཅིག་པུ་བཤད་དོ། འདི་རང་ང་ད་ངའི་ཡིན་ན་ཡང་ང་། ངས་རང་དྲི་བ་བསྐུར་རེ་འགྲོ་རེད་སོང་། ཨོ་ད་ག་ཡི་མར་ག་མ་བསྐུར་ཞིག་ད་ག་དྲི་བ། What is the most favorite thing you ཨ་ལས you like on me? རང་ང་ག་ཅིག་ཅིག་ཀེ་རེག་ཊར་གཉིས་ལ་ག་རེ་ནའོ་འགྲོ་འདུག་ཌི་སི་ཀ་རའིབ་བྱེད། ཨ་ལས། གཉིས་ག་རེ་ནའོ་འགྲོ། ཨ་ལས་ཨ་མ་དེ་ད། ཨ་ཡོ། ཌི་སི་ཀ་རའིབ་བྱེད་ལ་སྲ་ཁོ་ག་ཅིག་ད་ཅིག་ཡག་ག་གཉིས། ཡག་ཡག་ག་གཉིས་ཨེ། ག་རེ་ཡག་པོ་མཐོང་མཐོང་། ཡག་མང་ཡོད་སྡུག་ག་མང་ཡོད་ཁྱོད། ད་ལ་ད། ཡག་ག་ཨེ། ཡག་ག་ག་རེ་ཡོད་རེད་ལབ་ན་ཁོ་རང་ལ་ཁོ་རང་སེམས་པ་ཆུང་ཆུང་ཡོད་རེད་ཡོ། འོ་དེ་ཁོ་ཡག་པོ་ཡོད་རེད། ཨ་ནི་ཁོ་ཁ་ལག་དཔེ་ཡག་པོ་བཟོས་རེད་གཉིས་པ། ཁ་ལག་བཟོས་ག་ལ་ཁོ་རྐུབ་ལྗིད་པོ་ལྗིད་པོ་ཡོད་མ་རེད། རྐུབ་ཡང་བ་དཔེ་ཡོད་རེད་ཡ། ལག་ནས་བཟོས་ཅོ་ཅོ་ཡོད་རེད་ཡ། འོ་དེ་གཉིས་ཁོ་ག་ཅིག་ཡག་ཤོས་ཡོད་རེད་ད། འོ་དེ་རེད་ད། སེམས་པ་ཆུང་ཆུང་ཡོད་ན་མི་ཡག་པོ་ཡོད་པ་ར། ཨ་ནི་ཁ་ལག་བཟོ་ཡ་ཁོ་རང་དགའ་བོ་ཡོད། འོ་དེ་གཉིས་རེད་རོ། ད་འདི་ད། If you could see two things change about me, what would they be? ད་གཉིས་ག་རེ་ཅེན་ཇི་བྱེད་ན་ལབ་དགོས་ར་རང་ང་ངའི་ཧེ་བིཊ་ག་རེ་ཡག་པོ་མི་འདུག་ད་རང་གཉིས་བྱེད་ངེས་ཐུག་ན་ག་རེ་བྱེད་ཟེར་ཉག་ཅིག་ཡག་པོ་མེད་རྒྱུ་རང་མ་དགའ་རྒྱུ། གཅིག་ད་ཡོད་ཨ། ཁོ་སེམས་པ་ཆུང་ཆུང་ཡོད་རེད་སྤྱིར་བཏང་ནས་ཡོད་ཨ། ནི་སེམས་པ་ཆུང་དྲགས་ན་ཡང་ཅིག་དེང་སང་སྤྱི་ཚོགས་ནང་ལོགས་ད་གྱོང་མ་ཞིག་རག་གི་མི་འདུག་ཨ་སྤྱིར་བཏང་། འོང་འདི་གཅིག་བྱེད་རོགས། ཨ་ནི་གཉིས་ག་ལ་འོ། གཉིས་ཡོད་ཨ། འོ་ག་རེ་ལ་བས། ཁོ་ཡོད་ཨ། སྤྱིར་བཏང་ག་རེ་ན་ཨོ་ཝར་ཨེག་ཊིབ་ཚ་དྲགས་རེད་ཡོད་ཨ། ཨེག་ཊིབ་བེད་ཁོ་ར་ཨེག་ཊིབ་རེད་ཡོད་ཨ། ཨེག་ཊིབ་ཡོད་ཡོད་རེད་ཡོད་ཨ། ཁ་ལག་བཟོས་དང་ནང་གཙང་མ་བཟོས་འདི་འདི་གང་ལ་ཡོད་ཡོད་འཇོན་དྲགས་རྒྱུ་འདི་རེད་ཡོད་ཨ། འཇོན་དྲགས། འཛམ་གླིང་སྤྱི་ལ་འཇོན་དེ་འཇོན་དྲགས། ང་ལ་བཀའ་བཀྱོན་མང་དྲགས་རེད་ཡོད་ཨ། ཁོ་ག་རེ་ན་གཙང་མ་སུ་ཀྲིག་ཀྲིག་དགོས་རེད་ཡོད་ཨ། འོ་དེ་ང་ཏིས་ཅི་ཡང་ཉི་མ་རིང་པོ་ཡོད་ཨ། འོ་ནི་སུ་ཀྲིག་ཀྲིག་ང་གཅིག་བྱས་ན་ཏིས་རྗེས་ལ་བྱེད་དགོས་ན་ཤ་ཅ་ལག་ཚང་མ་ཚབ་ཚབ་ཤར་ཤར་འདུག་རེད་ཡོད་ཨ། ཨ་ནི་ག་ནས་རྐུབ་ལྗིད་པོ་བྱས་མེད་མེད་ལ་མང་པོ་ལ་དེ་རོ་དེ་ཨམ་ཅོག་ཚ་ཤོས་འདུག་ཡོད་ཨ། ཏིས་ལྷོད་ལྷོད་བྱེད་ལས་མི་ཚེ་ནང་ལ་ཡོད་ཨ། ཏིས་ཅི་ཨོ་ཝར་ཨེག་ཊིབ་ཚ་དྲགས་ན་ཡང་ཏིས་ཅ་སིང་པོ་བཏང་གི་འདུག་ལས། འོ་དེ་ལས་འོ་དེ་གཉིས། འོ་དེ་དང་ཨ་ནི་སེམས་པ་ཆུང་ཆུང་འོ་དེ་གཉིས་ལས། ཡ། ད་དྲི་བ་ག་ཚོད་དྲིས། གསུམ་བྱས་སོང་། ད་དྲི་བ་གསུམ་རེད་དེ། ད་ནི། What is your མ་རེད། Is your love for me growing stronger or less after staying together of how long? ག་ལ་འོ་ད་དྲི་བ་བོད་པ་དོན་ལབ། དྲི་བ་བོད་པ་དོན་ལབ། Is your love for me growing stronger or less after marriage? མེ་རེཇ་ལ་ནས་ཆང་ས་ད་རྒྱག་ཡོད་མ་ར། ད་ཡིན་ནས་སྤུ་གུ་སྐྱེས་ཚར་ནས་འགྲོ་ད་འགྲོ་ལ་ཡོད་ཨ་ད། ཨ་ནས། ད་སྤུ་གུ་སྐྱེས་བྱས་ཚར་ན་ད་སྤྱིར་བཏང་ད་སོ་སོ་བཟའ་ཚང་འགྲོ་ར། ད་ཁྱོ་ག་འགྲོ་ར། ཡིན་ནས་སྤྱིར་བཏང་ནས་ད་ཁོ་རང་ཧ་གོ་ཡོད་མེད་ན་ཧ་གོ་ཡོད་རྒྱུ། སྤྱིར་བཏང་ནས་ང་དེ་འདྲས་མེད། བུ་མོ་ཁ་ཤས་ན་ཡང་ཅིག་བརྩེ་བ་འགྲོ་ཡིན་ན་སྟོན་ཐུབ་ཡོད་དོ། ཡང་ང་ཨེ་འདྲས་ཅི་ནས་མེད་ཡོད། ཅིག་བརྩེ་བ་སྟོན་ཡས་དང་དེ་འདྲས་ལ་ངོ་ཚ་རྒྱུ་འགྲོ་རྒྱུ་ཨ། འོ་དེ་འདྲས་འགྲོ་ཅི་ང་ཏི་ཤི། འོ་འདི་འདྲས་ག་ལ་ཏིས་ཨོ་པན་ཚ་བོ་མེད་ཡོད་ཨ། བརྩེ་བ་ད་ཡོད་ར་ཡོད་པ་ར། བརྩེ་བ་ཆེ་རུ་མ་ཤི་ཆུང་རུ་ག་བ་འགྲོ་ད། སྤུ་གུ་གཉིས་སྐྱེས་ཚར་རེད། འདི་གང་ཁོ་རང་སེམས་པ་ཆུང་ཆུང་འཇོན་པོ་ཡོད་རེད། མ་རེད། ཡིན་པ་ཆ་ཤི་ད། ད་དྲི་བ་རྫོགས་ཤི་དེ་ནི་ད་ང་ཡ་ད་དྲི་བ་ལྔ་ཡོད་མ་རེད། དྲི་བ་གཅིག་ད་འདི་དགོས་རེད་ཡ། ཨེ་ཁྱོད་དྲི་བ་བཞི་མ་ཤི་བསྐུར་མ་སོང་། ལབ་ཚ་མ་ཟེར་ནི། ཡ་ད་ངའི་ཁ་ལག་དགའ་ཤོས་ག་རེ་འདུག་འདི་ལབ་ཟེར། ཁྱོད་ག་ཅིག་ཁ་ལག་དགའ་ཤོས་ཨེ། ཤ་བཀྲ་ཀྲིང་མོ། འགྲིག་འདི་ད་འགྲིག་ད། འདི་ནི་མ་སེམས་ཀྱི་རིང་པོ་འགྲོ། ཤ་བཀྲ་ཀྲིང་མོ། ཨ་ལེ་ཟ་རེ་དང་པོ་རང་ཟ་རོ། ཀྲིང་མོ་ཟ་མེད་ཕ་ལེ་མ་ཟ་ཤ་བཀྲ། ཕག་ཤ་ཨེ་སི་པེ་ཤ་ལི་ཕག་ཤ། ངའི་ཁ་ལག་དགའ་ཤོས་ག་རེ། ངའི་ཁ་ལག་དགའ་ཤོས་ག་རེ། ཐུག་པ། གཡས་ཀུན་མོ་ཐུག་པ་བཏུང་དེ་རེད་མོ། ཐུག་པ་དགའ་བོ་ཡོད་ཐུག་པ། ང་ཅི་ད་ནི་རྨོ་དེ་འདྲ་འདྲ་བོ་ཡོད་ཨ། ཐུག་པ་བཏུང་གི་ར་ཨ་ནི་ཅིག་ག་ལེར་གཟུགས་པོ་གང་ས་སུབ་ཅིག་འདུག་ཨ། གོ་བཏུང་ས་གཟུགས་པོ་གང་ས་ལྷོད་སིག་ཆ་ངན་འགྲོ་ཞིག་འདུག་ཨ། ཨ་ནི་ཨེ་འདྲ་འགྲོ་ཅི་རེད་ར། ད་ད་རིང་ང་གཉིས་བི་ཌི་ཡོ་དེ་ཨ་ནི་བི་ཌི་ཡོ་དེ་ལ་ཁྱེད་རང་ཚོ་གལ་སྲིད་ལྟད་མོ་ཆེན་པོ་བྱུང་བ་ཡིན་ན་ད་ཅི་ངས་ལབ་ཚར་ཡིན། ད་ཁྱོད་རང་ལབ་ད་བས། ཨ་ལེ་ད་མོག་ཅི་ན་རང་ཚོ་ལྟ་ལྟ་འདུག་ལབ་ངས་ལབ་སོང་ཉི་མ་བས། ཨ་ནི་ཏིས་ལའིཀ་ཤེར་ད་ནས་མང་ཆེ་བྱེད་མི་འདུག་མང་ཆེ་ཐུགས་སྣང་བྱིན་པ། ཤེར་བྱེད་མ་བྱེད་ད་ཡིན་ནས་སབ་སི་ཀ་རའིབ་འདི་ཚོ་ལས་སླ་པོ་དཔེར་འདུག་བསམ་བཏང་ན་རང་ཚོ་ཡུ་ཊུབ་ཀྱི་བོ་དེ་བ་སྙིང་རྗེ་ནི་མི་ཤི་འདུག་སབ་སི་ཀ་རའིབ་ལེན་འོ་དེ་གཅིག་པོ་ནེམ་ན་འགྲིག་གོ་མ་འོ་ཅི། ས་ས་སྙིང་རྗེ་ཁ་ཤས་ཡང་ཨ་མ་དང་ལོ་རྒན་པ་དེ་ཚོ་ཡིན་ན་ཡང་སྙིང་རྗེ་ལབ་ཀྱི་འདུག་ཡ། ང་ཕྱིན་ཅེས་ཆ་ཡི་མི་འདུག་མ་རེད་ཨོ། ངས་ལབ་ཁ་ཚུགས་ཨོ། འོ་དེ་ང་ལ་ཡིན་ལབ་ཁ་ཚིག་མི་གཞན་པ་ཅི། འོ་དེ་རེད་བ། ཨ་ཅག་དང་ཅོ་ཅོ་རང་ཚོ་གོ་ཚུགས་མེད་ན། འདི་ལ་ཨའི་ཌི་བཟོ་ར་ཨའི་ཌི། ཨེ་ཀའུན་ཊི་བཟོ་ར་མེལ་ཨའི་ཌི་ནས་རེད་ག་རེ་ནས་རེད་ཨའི་ཌི་ཅིག་དགོས་ཚར་གཅིག་ཞུ་ན་ཨ་ནི། ཚ་རྗེས་ལ་ཕུགས་ལ་ག་དུས་ནས་ཕན་ཐོགས་འདུག་དེ་ཡིན་གཅིག་མིན་གཅིག་སོ་སོ་ལོ་ཆུང་བ་དེ་འདྲ་ཡོད་ན་སྤུ་གུ་ཡིན་ནའི་རེད་ཅིག་སྤུན་ཀྱག་དེ་འདྲ་ཡོད་ནའི་དེ་ཕོན་ཤེས་མཁན་དེ་འདྲ་ཡོད་ན་ཨེ་ཀའུན་ཊི་དེ་འདྲ་བཟོ་མ་ཐུབ་པ་ཡིན་ན་བཟོ་རོགས་བྱེད་ལབ་ན་ཞེ་དྲག་དགོས་རེད་ཟེར་ཡོད་མ་རེད། འདི་དང་ཞེ་དྲག་འདི་བཟོས་ཚར་ན་ཨ་ནི། མ་རེད་འདི་གཅིག་པུ་མ་རེད་འདི་གཅིག་པུ་མ་རེད། ཡང་འདི་རྗེས་པ་ད་ལྟ་སབ་སི་ཀ་རའིབ་བྱེད་ཡང་རྗེས་ལྟ་ཡ་འདུག་ཉོ་བ་ཡིན་ན་ཡང་ཨན་སབ་སི་ཀ་རའིབ་བྱེད་ནས་རྗེས་ལ་བརླག་རུ་ལམ་སང་འོ་དེ་བྱེད་ནས་རྙོག་དྲ་ཡོད་མ་རེད། ད་འདི་དཔེ་ལས་སླ་བོ་རེད་སབ་སི་ཀ་རའིབ་བྱེད། ད་འདི་འདྲའི་ལབ་མ་རེད་འདི་ལབ་ཡིན་མེད་ད། ཤེས་ཤེས་མོ་ནི་ཉུང་རུ་སེམས་ཟེར། མ་རེད། ཡིན་ནས་ད་ངས་མ་ཤེས་ངས་འདི་ཚོ་ལབ་ཀྱི་ཡོད་ཟེར་ཁ་ཤས་ཧ་གོ་མ་རེད། ཡང་ང་ལ་ཁ་ཚིག་སྔོན་མ་གཞན་པ་ཅིག་ག་ལ་ཟེར་བས། ང་ཚོ་ཡུ་ཊུབ་ཀྱི་ཨེབ་སི་དེང་སང་ཨེབ་སི་ཡང་བསྐྱར་ཌའུན་ལོཌ་བྱེད་ཀྱི་ཡོད་ཨ། ཨ་ནི་ཨེབ་སི་ནང་ལོགས་བུ་ལ་ང་ཚོ་གི་ད་ཨའི་ཌི་ད་ཚང་མ་སྔོན་ནས་ཁོ་རང་བཅུག་ནས་བཞག་ཡོད་ཨ། ད་ཕིགས་འགྲོ་བྱེད་ནས་ཨ་ནི། ཡང་ང་ཚོ་གི་སྤྱི་བཏང་ནས་ཡུ་ཊུབ་ག་ཅིག་ཕེས་བུག་དང་དེ་འདྲ་ལ་ཤེར་བྱེད་ན་ཁོ་ཚོ་ཡོང་དེ་ལིང་དེ་ལ་ཞུ་དུས་ཙང་སབ་སི་ཀ་རའིབ་ནེམ་དུས་ཙང་ང་ལ་དེ་ཡང་ཝེབ་སའིཊ་བརྒྱུད་ནས་འགྲོ་གི་འདུག་ཨ། ཨ་ནི་སའིན་ཨིན་ག་ཅིག་པ་སི་ཝར་ཌི་དང་དེ་ཚོ་མགོ་ནས་སློང་གི་འདུག་ཨ། ནི་ཁ་ཤས་ལབ་འདུག་ང་ཡུ་ཊུབ་ཨེབ་སི་ནང་ལོགས་བུ་ལ་སྔོན་མ་ནས་པ་སི་ཝར་ཌི་ཅིག་བླུགས་བཞག་ཡོད། ང་ཧ་གོ་གི་མི་འདུག་ཁྱོད་རང་སབ་སི་ཀ་རའིབ་ག་འདྲས་བྱེད་འོ་ར་ཧ་གོ་གི་མི་འདུག་སའིན་ཨིན་བྱེད་དུས་པ་སི་ཝར་ཌི་སློང་གི་འདུག་པ་སི་ཝར་ཌི་ང་ཤེས་ཀྱི་མེད། ཨེ་འདྲས་མང་ཁ་ཤས་ཀྱིས་ལབ་སོང་ཡོད་ང་ལ། མང་པོ་ལབ་ནས་ཁ་ཤས་ཀྱིས་ལབ་འོ་དེ་འདྲས་ལབ་སོང་ཡོད། འོ་དེ་འདྲས་ཡིན་ན་ག་ཡོད་མ་རེད་ཡོད། ཁྱེད་རང་ཚོ་གི་ཡུ་ཊུབ་ནང་ལོགས་བུ་ལ་སྒང་ལ་སར་ཆ་ནང་ལོགས་ལ་ཏེན་ཌོལ་ཀར་ལབ་བྲིས་ན་འགྲིག་གོ་རེད་ཡོད། TEN ཨ་ནི་ཏིས་ཤི་གེབ་ཅིག་བཞག་སི་པེ་སི་ཅིག་བཞག་ཨ་ནི་ཌོལ་ཀར་ DOLKAR རེད་ར། ཌོལ་ཀར་ KAR ཏེན་ཌོལ་ཀར་བྲིས་ན་མི་འདས། འོ་དེ་ལ་ཨོབ་ཤན་གཉིས་སྟོན་གྱི་འདུག་ཡོད། ཁ་ཅིག་ངའི་མིང་འདི་ཌོལ་ཀར་ཡིན་དུས་ཌོ་ལར་ཌོ་ལར་ལབ་སྟོན་གྱི་འདུག་ཨ། འོ་དེ་གི་མི་འདས། ཨོབ་ཤན་གཉིས་སྟོན་གྱི་འདུག་ཏེན་ཌོ་ལར་ལབ་ཅིག་མི་གཅིག་ལ་ཝེབ་ཨེ་འདྲའི་ཨེ་ཀའུན་ཊི་ཅིག་འདུག་ཡོད། མི་གཅིག་ལ་ཏེན་ཌོ་ལར་ལབ་ཅིག་འོ་འདི་མིན་པ་བྱས་འདི་གི་འོག་འདི་ལ་གཅིག་ལིག་རེད། གཉིས་པ་འདི་ལ་ཏེན་ཌོལ་ཀར་ལབ་ན་འོ་འདི་ལ་ཞུས་ན་ཨ་ངས་ཅིག་ཐོན་གྱི་རེད་ལབ། ཨ་ནི་འོ་འདི་ལ་ཁྱེད་རང་ཚོ་གི་བི་ཌི་ཡོ་ལྟ་བ་ཡིན་ནའི་རེད། ལྟ་ནས་ཡང་ལྟད་མོ་ཆེན་པོ་མ་བྱུང་བ་ཡིན་ནའི་བས་སབ་སི་ཀ་རའིབ་བྱེད་བཞག་རོགས་གྱིས་སྐུ་མཁྱེན་ལབ། མ་འོངས་པ་ལ་ཡང་བི་ཌི་ཡོ་གང་ཡག་ཡག་བཟོས་ཀྱི་ཨ་ནི་ཐབས་ཤེས་བྱེད་ཡིན་ར། ཨ་ནི་འགྲོ་གི་རེད་ར། ད་རེད་ད་རང་རེད། ཨ་ནི་ད་ལྟ་རང་བྱེད་རོགས་བྱེད། དྲན་པ་བརྗེད་ད་བརྗེད་བྱེད་ན་སབ་སི་ཀ་རའིབ། ཡོ། ཕོན་ལྟ་ཚེ་རོ། ལམ་སང་ཤེས་མ་ཤེས། ད་མོ་སབ་སི་ཀ་རའིབ་ལུང་མུ་དུ་ཨམ་ཅོག་ས་ཞུ་དོ། ཨེ་བཙན་ཐོ་ལ། གཅིག་ན་ངའི་བི་ཌི་ཡོ་འདི་ཨོ་སག་སེས་འགྲོ་ཆ་ན་མོ་ལ་གཅིག་སབ་སི་ཀ་རའི་བར་འདི་ཡག་པོ་རག་ན་ངའི་སེ་ཀེན་ཧེན་མོ་ཊར་འདི་འདྲ་སྟོན་ཡིན་རང་ཚོ། དེ་ཀམ་པ་ནི་འདྲ་མི་འདྲ་ཁ་ཤས་འདུག་ད་རྒྱ་གར་ལ། རྒྱ་གར་ལ་ལྟ་མཁན་འདི་འདྲ་ཡོད་ན་ཡང་ཀམ་པ་ནི་མི་སྐྱོ་འདི་འདྲ་ཡོད་ན་དེ་མཐོང་གི་རེད་བ། ཧྥ་རན་སི་གི་མོ་ཊར་འདི་འདྲ་ཡོད་རེད། དེ་འདྲའི་གི་སེ་ཀེན་ཧེན་འདི་འདྲ་ཡོད་ན་ངེད་ཀྱི་བི་ཌི་ཡོ་བྱེད་དགོས་བསམས། ཁོའི་ཝེ་ལིའུ་ག་ཚོད་རེད་ཤག་རང་ཚོ་ཉོ་རྒྱུ་འདི་འདྲ་ཡོད་ན་ཡང་། ཁོ་ག་ཚོད་ལ་རག་གི་འདུག་ཡུ་རོ་རྒྱ་གར་ལ་ཕབ་ན་ག་ཚོད་སླེབས་ཀྱི་འདུག་མོ་ཊར་དེ་ཅིག་བཏང་གོང་དུ་ཆེན་པོ་མ་རེད། ཡིན་ནའི་རྗེས་མ་རི་ཝིའུ་བཟོས་པ་ཡིན་ན། ངེད་ཀྱི་མོའི་ཨེ་ཀའུན་ཊི་ནང་བཅུག་བཞག་གི་ཡིན། མོ་སབ་སི་ཀ་རའིབ་བྱེད་རོགས་བྱེད་དེ་ཕྱིན་ལོ། ད་སི། ཡ་ཨ་ནི་བའི་ཚང་མ་ལ།